བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་བརྒྱད་པའི་ཁྲོམ་སྟོད་ཟླ་བའི་ཚེས་པ་6་དང་། ཕྱི་ལོ་2017་ཟླ་བ་9་པའི་ཚེས་26་། རེས་གཟའ་མིག་དམར་དང་། རེས་གཟའ་མིག་དམར་གྱི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཏི་ཝེ་ཡའི་རྒྱལ་ས་རི་གའི་ནང་མཛད་འཕྲིན་མཐའ་མ་སྒྱུ་རྩལ་མི་སྣ་སོགས་དང་ལྷན་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་གིས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རྩིས་ལེན་ཆ་ཚང་ལོ་རྗེས་མའི་ཕྱི་ཟླ་3་པའི་ནང་འགྲུབ་རྒྱུའི་རེ་བ་ཡོད་ཅེས་གསུངས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཏི་ཝེ་ཡའི་རྒྱལ་ས་རི་གའི་ནང་མཛད་འཕྲིན་མཐའ་མ་སྒྱུ་རྩལ་མི་སྣ་སོགས་དང་ལྷན་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་འདུག་དེ་ཡང་ཁ་སང་ཚེས་25་ཉིན་དང་ཐོག་ཡུལ་དེའི་རྒྱལ་ཡོངས་བརྙན་འཕྲིན་གསར་ཁང་ཞིག་གི་བཅར་འདྲིའི་ལེ་ཚན་ནང་ཞུགས་ཏེ། བདེ་སྐྱིད་ཀྱི་སྤྱི་ཚོགས་ཤིག་བསྐྲུན་པར་གཙོ་ཆེ་ཤོས་ཤེས་ཡོན་གྱི་སློབ་ཚན་ནང་ཕྱི་དངོས་པོ་ཡར་རྒྱས་ཤ་སྟག་ལ་དམིགས་པ་མ་ཡིན་པར། ནང་སེམས་ཀྱི་རིན་ཐང་སྐོར་ལ་ཡང་སློབ་ཁྲིད་གནང་ཆེད་དུ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་བསླབ་གཞིའི་ནང་ཚུད་ཐབས་གནང་གལ་ཆེ་སྐོར་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་འདུག་དེ་རྗེས་ཆོས་རའི་ནང་ཆིབས་བསྒྱུར་བསྐྱངས་ཏེ་ཉིན་གསུམ་པའི་བཀའ་ཆོས་མུ་མཐུད་སྩལ་ཡོད་པ་དང་། ཉིན་རྒྱབ་བཀའ་ཆོས་གནང་ཡུལ་ཚོགས་ཁང་དེའི་ནང་ཁུལ་དེའི་གཞས་པ་དང་གཞས་ཚིག་རྩོམ་མཁན། གློག་བརྙན་བཟོ་སྐྲུན་པ་དང་འཁྲབ་སྟོན་པ་ལ་སོགས་པའི་སྒྱུ་རྩལ་མི་སྣ་ཁག་ཅིག་དང་ལྷན་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། མཛད་རིམ་དེའི་ཐོག་སྒྱུ་རྩལ་མི་སྣ་དེ་དག་དང་མང་ཚོགས་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེ་ལྡན་པའི་སྤྱི་ཚོགས་གང་འདྲ་ཞིག་བསྐྲུན་དགོས་པ་དང་། སྤྱི་ཚོགས་ཀྱི་དཀའ་ངལ་ཁག་གི་འབྱུང་རྩ་ཇི་ཡིན་བཅས་ཀྱི་སྐོར་བཀའ་འདྲི་དགོངས་སྐོར་ཞུས་པའི་བཀའ་ལན་དུ། ༸གོང་ས་མཆོག་གིས་དཀའ་ངལ་གྱི་རྒྱུ་རྐྱེན་གཙོ་བོ་ནི་བྱམས་བརྩེ་དང་ནང་སེམས་ཀྱི་རིན་ཐང་དང་བྲལ་ནས་བློ་རྒྱ་ཆུང་བ་དང་ཁོང་ཁྲོ། དེ་བཞིན་འཇིགས་སྣང་སོགས་ལས་ཡོང་བཞིན་ཡོད། བྱམས་བརྩེ་ལག་བསྟར་བྱས་ཚེ་སེམས་ཞི་ཞིང་དུལ་བ་དང་། དེས་འཇིགས་སྣང་དང་དངངས་སྐྲག་རིགས་འགོག་ཐུབ། ལྷག་དོན་གཞན་ཕན་གྱི་བྱ་བ་བྱས་ཚེ་དེས་ཕན་ཚུན་ཡིད་ཆེས་བློ་གཏད་ཡོང་རྒྱུ་མ་ཟད། གཅིག་གིས་གཅིག་ལ་གྲོགས་པོའི་འདུ་ཤེས་སླེབས་ཐུབ་ཅེས་བཀའ་སྩལ་འདུག I think fear, anger, short-sighted. I feel that. Lack of inner value, sense of compassion. Compassion means respect others and develop sense of concern of others' well-being. That's lacking. Just self-centered. I, I, I. དེ་བཞིན་མང་ཚོགས་ཁྲོད་ནས་གོ་ལ་འདི་བཟང་ངན་གྱི་འགྱུར་བ་གང་འདྲ་ཞིག་ལ་ཁ་ཕྱོགས་བཞིན་ཡོད་སྐོར་དང་། དཀའ་ངལ་ཁག་ལ་གདོང་ལེན་གང་འདྲ་བྱེད་དགོས་མིན་བཅས་ཀྱི་བཀའ་སློབ་ལམ་སྟོན་ཡང་ཞུས་འདུག་མཛད་རིམ་གྱི་མཇུག་ཏུ་ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདས་པའི་ཉིན་གྲངས་གསུམ་རིང་བཀའ་ཆོས་བཀའ་དྲིན་སྩལ་གནང་མཛད་པར་བཀའ་དྲིན་ཆེ་ཅེས་ཞུས་པ་དང་། ལྷག་པར་དུ་སྔོན་གྱི་མཛད་འཆར་ལྟར་ན་སྦལ་ཏིག་མངའ་ཁུལ་གྱི་རྒྱལ་ཁབ་དང་ཨུ་རུ་སུའི་དད་ལྡན་རྣམས་ལ་བཀའ་ཆོས་འདི་བཞིན་སྤྱི་ཟླ་10་པའི་ནང་སྩལ་གཏན་འཁེལ་བ་ཞིག་ཡིན་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་ཐེངས་འདིའི་ཡུ་རོབ་ཀྱི་ཆིབས་བསྒྱུར་དང་ཞོར་དུ་ལ་ཏི་ཝེ་ཡའི་ཆིབས་བསྒྱུར་སྔ་སྣུར་གྱིས་བཀའ་ཆོས་སྩལ་བར་བཀའ་དྲིན་ཆེ་ཅེས་ཞུས་ཡོད་པ་རེད། མཐའ་མཇུག་ཏུ་ཐེངས་འདིའི་ལ་ཏི་ཝེ་ཡའི་ནང་གི་མཛད་འཆར་ཡོངས་སུ་ལེགས་པར་གྲུབ་པའི་དགའ་སྟོན་དུ་གཞས་པ་སྐུ་ཞབས་བོ་རིས་ལགས་ཀྱིས་གླུ་གཞས་ཀྱི་སྤྱན་འབུལ་གྱི་ལམ་ནས་མཛད་རིམ་རེ་ཞིག་མཇུག་སྒྲིལ་ཡོད་པ་རེད། Спасибо, что пришли. Когда в лихие года пахнет народной бедой, тогда в полуночный час тихой, неброской из леса выходит. བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཆ་ཚང་ཕྱི་ལོ་2018་ཟླ་བ་3་པའི་ནང་གྲུབ་རྒྱུའི་རེ་བ་དང་དགོངས་བཞེད་ཡོད་ཅེས་གྲོས་ཚོགས་སུ་གསུངས་སོང་། དེ་ཡང་དེ་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བདུན་པ་དེ་ཚོགས་པ་དང་། དེ་རིང་གི་ལས་རིམ་གྱི་ཐོག་མར་དྲི་བ་དྲིས་ལན་གྱི་དུས་ཚོད་དུ། སྐར་རྟགས་ཅན་གྱི་དྲི་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་དབུས་གཞུང་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཆ་ཚང་རྩིས་ལེན་རྩིས་སྤྲོད་ཐོག་དུས་འགོར་བྱུང་རྐྱེན་སོགས་ཀྱི་དྲི་བ་ཕེབས་ཡོད་པ་རེད། སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་ད་བར་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྩིས་ཞིབ་ཐོག་དུས་འགོར་གྱི་རྒྱུ་མཚན་དང་མ་ཟིན་པ་ལྷག་བསྡད་14་དེ་ལོ་རྗེས་མའི་ཕྱི་ཟླ་3་པའི་ནང་སློབ་དུས་གསར་པ་འགོ་འཛུགས་མ་གནང་གོང་འགྲུབ་རྒྱུའི་རེ་བ་ཆེན་པོ་ཡོད་ཅེས་ལན་འདེབས་གསལ་བཤད་འདི་ལྟར་གནང་ཡོད། ཕྱོགས་གཅིག་ནས་རྒྱ་གར་གྱི་སྲིད་གཞུང་འཕོ་ལེན་ཕྱིན་པ་རེད། སྲིད་གཞུང་གོང་མའི་སྐབས་ལ་ཡང་ལས་འཆར་འདི་བཀའ་འཁྲོལ་གནང་བ་རེད། སྲིད་གཞུང་མཇུག་མའི་གིས་ད་དེ་མཇུག་སྐྱོང་གི་ཡོད་རེད། དེ་ལ་ཡང་དགག་བྱ་གང་ཡང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཁོ་རང་གི་དཀའ་ངལ་གཅིག་ཆགས་ཀྱི་འདུག་དེ་དང་ཆབས་ཅིག་ལ་ཡང་བློན་ཆེན་མཇལ་བའི་སྐབས་ལ་ཡང་བློན་ཆེན་དེ་ཚོ་ད་རིམ་པ་ཅིག་མར་ཞུ་གི་ཡིན། བྱས་ཙང་མཇལ་བའི་སྐབས་ལ་ཡང་ཨ་ནི་ཞལ་བཞེས་ ཡག་ཐག་ཆོད་ཡོད་པ་གང་ཞིག་ལ་ཡ་ཡང་བློན་ཆེན་དེ་འགྱུར་བ་ཕྱིན་པ་དང་། དེ་ནང་བཞིན་ལ་ཡ་དྲུང་ཆེ་དེ་འགྱུར་བ་ཕྱིན་པ་ལ་སོགས་པ་དེ་འདྲས་ཡང་མི་གསར་པ་རེ་རེ་སླེབས་ཡོང་དུས་ཙམ་པ་དེ་ལ་ཡ་རྦད་དེ་གསར་མཇལ་རུ་ཞུས་བྱས་ལས་དོན་མ་སོང་ན་ཆ་ཚང་གི་སྙན་སེང་ཞུ་དགོས་པ་དེ་འདྲས་ད་རིམ་པ་མང་པོ་ཆགས་སོང་། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་འབྲེལ་ཡོད་ཚོགས་གཙོ་དེ་ད་ཕ་གིའི་གི་ཟུང་འབྲེལ་དྲུང་ཆེ་རེད། རྒྱ་གར་ཤེས་རིག་ལས་ཁུངས་རང་གི་བྱེད་དུས་རྒྱ་གར་ཤེས་རིག་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་དེ་ད་གནད་ཡོད་ཡོད་ན་མེད་ན་དེ་ཆགས་འགྲོ་གི་འདུག་དེ་ཁོང་འགྱུར་བ་ཡང་སེ་འགྲོ་བཞག་དུས་ཡང་དེའི་དཀའ་ངལ་ཅིག་དེ་ནས་ཆབས་ཅིག་ལ་ཡ། ད་ལྟ་དེ་འགན་འཛིན་རང་ད་མི་སྣ་ཡ་འཆར་གཞི་བཟོ་མཁན་དེ་རེད། ཁོང་ཡང་ད་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་དུས་རེ་རེ་བྱས་བྱས་རེ་རེ་འགྱུར་བ་ཕྱིན་པའི་སྐབས་ལ་ཞུས་པ་ནང་བཞིན་གྱི་ད་དེ་འདྲའི་དཀའ་ངལ་ཡོང་བསྡད་དུས་ད་ལོ་འགོ་སྟོད་ལ་ཡ་མོན་གྷོ་ལ་ཡ་སློབ་གྲྭ་ལོ་50་འཁོར་བའི་དུས་ཆེན་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡ་ང་རས་དགོངས་སེལ་ཞུས་པ་ཡིན། ག་རེ་ཟེར་ན་ད་དེ་གཅིག་མང་པོ་ཅིག་ལ་ཡ་བརྡབ་གསིག་ཅིག་ཐེབས་འགྲོ་ཡོད་དུས་ཙམ་པ་སོ་སོ་ཡིན་པ་ཡིན་ན་འགན་ལོས་མ་བཟོད་པ་འདྲ་པོ་ཅིག་བྱེད་ཀྱི་འདུག་ད་རེད། དེ་ཡིན་ན་ཡང་ང་ཚོའི་ངོས་ཀྱང་ནས་ཐབས་བརྒྱ་ཇུས་སྟོང་དངོས་གནས་དྲང་གནས་ད་དངོས་ཤུགས་བརྒྱུད་གསུམ་ནས་ཁ་ཤས་ཞུ་མ་ཕོད་པའི་རྒྱུ་མཚན་དེ་འདྲས་ཡོད། དེ་ཚོ་ཡིན་ཙང་ནི་ད་ཐབས་ཤེས་ཞུས་བྱས་གང་ལྟར་དོན་དག་མ་སོན་པ་འདྲ་པོ་ཅིག་རེད། གང་ལྟར་འདི་རྗེས་ལ་ཡ་ད་ང་ཚོས་མཐའ་མ་འདྲ་བོ་དེ་ལ་ང་ཚོ་ཏོག་ཙམ་འུ་ཐུག་ཡ་འདྲ་པོ་ཅིག་ཤེས་རིག་ལས་ཁུངས་ཡིན་ན་ཏོག་ཙམ་ཆགས་ཡོང་གི་འདུག་གང་ལྟར་རྒྱ་གར་གཞུང་གི་སྲིད་བྱུས་ཐོག་ནས་དཀའ་ངལ་གང་ཡང་མི་འདུག་སྲིད་གཞུང་གོང་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། སྤྲད་ལ་ཡ་ཆ་ཚང་ཡོད་བསྡད་པ་ཅིག་ལ་ཡ་ད་འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་དཀའ་ངལ་འདྲ་པོ་ཅིག་སྤྲད་བསྡད་ཀྱི་ཡོད་བཟོ་འདྲ་པོ་ཅིག་ང་ཚོ་མཐོང་བསྡད་སོང་། བྱེད་དུས་ཨ་ནི་སྤྱི་ཟླ་3་པའི་ནང་ལ་ང་ཚོ་འགན་འཛིན་ལྷན་ཚོགས་བསྐྱར་དུ་ཚོགས་པའི་སྐབས་ལ་ཡ་ད་ལྟའི་ལས་ཐོག་འགན་འཛིན་དང་ཟུང་འབྲེལ་དྲུང་ཆེ་ད་གཅིག་ལྕོགས་རེད། ཁོ་རང་ཕེབས་བྱས་ཨ་ནི་ཁོ་རང་གི་ཚོགས་འདུ་བསྐོངས་པའི་སྐབས་ལ་ཡ་ངས་གསལ་པོ་བྱས་བྱས་ཞུས་ཡིན། ད་ཚོགས་འདི་སྔོན་ལ་བཀའ་ཤག་ལ་དགོངས་སྐོར་ཅིག་ཞུས་པ་ཡིན། ད་ང་ཚོ་འདི་ཚོགས་འདུ་འདི་རྩིས་ལེན་རྩིས་སྤྲོད་བྱེད་ཡས་ཡིན་པ་ཡིན་ན། ཚོགས་འདུ་འདི་གནང་གི་ཡིན། གནང་ན་ཡག་པོ་འདུག་གལ་ཏེ་གནང་ཡས་མེད་པ་བྱས་ད་ལྟ་ནང་བཞིན་གྱི་ཉིན་རྐྱང་ཞག་ཕུད་རུ་འགྲོ་ཡས་ཡིན་ན་ད་ཚོགས་འདུ་འདི་གནང་མ་གནང་གལ་མི་འདུག་ད་གསལ་པོ་གསུང་རོགས་གནང་། རྩིས་སྤྲད་ཀྱི་ཡིན་ན་སྤྲད་ཀྱི་ཡིན་གསུང་རོགས་གནང་། རྩིས་སྤྲད་ཡས་མེད་པའི་འགྱུར་བ་ཕྱིན་ཡོད་ན་འགྱུར་བ་ཕྱིན་པ་རེད་ཟེར་ཏེ་བཀའ་གནང་རོགས་གནང་། ང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་གྲོས་ཚོགས་རེད། བཀའ་ཤག་རེད། དེ་ལ་སྙན་སེང་ཞུ་དགོས་ཀྱི་ཡོད། གཉིས་པ་དེ་ལ་ཡ་གསལ་བསྒྲགས་བྱས། ད་གསར་འགོད་ལམ་ནས་སྔོན་མ་དང་པོ་སྤྲད་དུས་ཙམ་པ་གསལ་བསྒྲགས་གནང་བ་རེད། ད་སྤྲད་ལ་འགྱུར་བ་ཕྱིན་པ་ཡིན་ན་གསལ་བསྒྲགས་ཅིག་ཞུ་དགོས་བྱེད་ཀྱི་རེད། གསར་འགྱུར་ནང་ལ་ཡ་འདུག་སེ་ཅིག་ཞུས་པ་ཡིན། ཞུས་བྱས་ད་འདི་ནི་མ་རེད། སྤྲད་ཡ་རང་རེད། བརྒྱ་ཆ་100་ཐམ་པ་སྤྲད། འགན་འཛིན་ལྷན་ཚོགས་ནང་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་ང་ཚོ་བོད་རིགས་ཀྱི་ང་ཚོ་སྐུ་ཚབ་བཞི་ཡོད་རེད། ཨ་ནི་རྒྱ་གར་ནང་སྲིད། ད་ག་ནང་ཕྱི་སྲིད། ཨ་ནི་སྔོན་རྩིས། ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་རང་བྱས་བྱས་བཞི་བྱས་བྱས། ཨ་ནི་དེ་སྒང་ལ་ཡ་ཟུང་འབྲེལ་དྲུང་ཆེ་བྱས་ང་ཚོ་དགུ་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོས་ཀྱིས་ད་དེ་ག་ཚོད་མང་པོ་འགོར་བ་དེ་ད་དཔེ་ཡག་པོ་མ་རེད་ཟེར་བྱས་གསུངས་བྱས། ད་གང་ལྟར་མགྱོགས་པོ་སྤྲད་ལ་ཡ་འདི་བྱས་བྱས། དེ་འདིའི་རྗེས་ལ་ཡ་ཚོགས་འདུ་ང་ཚོ་ཐེངས་མ་ཁ་ཤས་ཚོགས་པ་རེད། ད་དྲུང་ཆེ་ཁོ་རང་ད་ལྟའི་ལས་ཐོག་གི་ཐོག་ནས་ཞེ་དྲག་གི་དགོངས་བཞེས་ཡག་པོ་འདུག་དངོས་གནས་ཇི་འདྲ་ཅིག་དཔེ་ཚོར་ཤུགས་ཆེན་པོ། ཨ་ནི་ཆོད་སེམས་བརྟན་པོ། ད་གང་ལྟར་ཁོ་རང་ཡོད་པའི་རིང་སྒང་ལ་ཡ་དེ་གང་ལྟར་སློབ་གྲྭ་ཕར་རྩིས་ལེན་རྩིས་སྤྲོད་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བཀའ་བཞེས་འདུག་སེ་ཡོད། དེ་འདྲ་ཡིན་དུས་ཙམ་པ་དེ་རྡ་རམ་ས་ལར་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། འདི་སྐབས་ལ་སྐུ་མདུན་གྱིས་ཐུགས་བཀའ་གནང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ནས་འདི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཅིག་ཕེབས་ཡོད་རེད། རྒྱ་གར་སྲིད་བློན་ལ་ཡ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ད་ལྟའི་ཆ་ལ་ཡ་ད་རེ་བ་ཞུ་ཡས་དེ་སྙིང་སྡོམ་འདྲ་པོ་དེ་ལ་ཡ། 2018་ཀྱི་སྤྱི་ཟླ་3་པའི་ནང་ཚུད་ད་སློབ་དུས་གསར་པ་དེ་འགོ་མ་བཙུགས་གོང་ལ་ཡ། ཨ་ནི་རྩིས་ལེན་རྩིས་སྤྲོད་ཆ་ཚང་འདྲ་པོ་ཅིག་གྲུབ་མི་ཡོང་ངས་བསམ་པའི་ཅིག་གི་ད་ལྟ་ཞལ་བཞེས་འདུག་སེ་ཡོད། རེ་བ་ཡང་འདུག་སེ་རྒྱག་གི་ཡོད་ཟེར་བྱས་ཞུ་ཡས་ཡིན། སྤྱིར་ཕྱི་ལོ་2013་ནས་བཟུང་རྒྱ་གར་དབུས་གཞུང་གིས་དབུས་བོད་སློབ་འཛིན་ཚོགས་ནས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུའི་ཐག་གཅོད་གནང་བ་ནས་བཟུང་ད་བར་སྔོན་འགྲོའི་སློབ་གྲྭ་33་དང་། གཞི་རིམ་འོག་མ་དགུ། གཞི་རིམ་བར་མ་ལྔ་བཅས་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཟིན་པ་དང་། ད་ལྟ་ལྷག་བསྡད་སློབ་གྲྭ་14་དེ་ཕལ་ཆེ་བ་འཛིན་གྲྭ་12་དང་10་པ་བར་བཅས་འཛིན་གྲྭ་མཐོ་བ་ཤ་སྟག་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།